གྲོགས་པོ་རྣམ་པ། ང་ད་ལྟ་ཡོད་ས་ནི་ཁམས་པའི་རིག་གནས་ཀྱི་ལྟེ་བ་གེ་སར་རྒྱལ་པོའི་ཕ་ས་ཟི་ལིང་བོད་སྨན་གྱི་འབྱུང་ཁུངས་ཅན་གྱི་མཚན་སྙན་ཡོད་པའི་ཁམས་སྡེ་དགེ་ན་ཡོད། སྡེ་དགེ་ཟེར་བ་འདི་ནི་སྡེ་བ་བཞི་དང་དགེ་བ་བཅུ་ལྡན་པའི་ས་ཆ་ཞིག་ཡིན་པས་མིང་དེ་ལྟར་ཐོགས་པ་དང་། ས་དེ་སྨད་མདོ་ཁམས་སྒང་དྲུག་གི་ཡ་གྱལ་འབྲི་རྫ་ཟབ་མོའི་སྒང་སྟེ་རྨ་ཆུ་དང་འབྲི་ཆུ་གཉིས་ཀྱི་གཞི་རྒྱུན་དུ་ཆགས་པའི་ས་ཆ་ཞིག་རེད་འདུག་དེ་ཡང་ཚང་མས་ཤེས་གསལ་ལྟར་བོད་ལ་པར་ཁང་ཆེན་མོ་གསུམ་ཡོད་དེ། ལྷ་སའི་ཞོལ་པར་ཁང་དང་སྣར་ཐང་པར་ཁང་། སྡེ་དགེ་པར་ཁང་བཅས་རེད། དེ་ཡང་དེ་རིང་ང་རང་སྡེ་དགེ་པར་ཁང་ཆོས་མཛོད་ཆེན་མོ་ལ་མཇལ་བའི་སྐལ་བ་བྱུང་སོང་། སྡེ་དགེ་པར་ཁང་ཆོས་མཛོད་ཆེན་མོ་ནི་ཕྱི་ལོ་1729་ལོ་ལ་སྡེ་དགེ་རྒྱལ་པོ་བསྟན་པ་ཚེ་རིང་གིས་གསར་དུ་འཛུགས་སྐྲུན་བྱས་ཤིང་། ཕྱི་ལོ་1756་ལོ་ལ་ཡོངས་སུ་ལེགས་འགྲུབ་བྱུང་བ་དང་། འཛུགས་སྐྲུན་བྱས་པ་ལ་ལོ་ངོ་དུས་ཡུན་27ལྷག་འགོར་ཡོད་པ་དང་། ད་ལྟའི་བར་ལ་ལོ་ངོ་300་ལྷག་གི་ལོ་རྒྱུས་ལྡན་འདུག་དེས་ན་ད་པར་ཁང་འདིའི་ནང་ལ་རིག་གནས་ཆེ་ཆུང་གཉིས་དེ་འདུས་པའི་པར་ཤིང་སུམ་འབུམ་སུམ་ཁྲི་དགུ་སྟོང་ལྷག་ཡོད་ལེ་རེད་ཟེར། ང་ཚོས་མཉམ་དུ་མཇལ་ཁ་ཅིག་བྱེད།